བཀྲ་ཤིས་བདེ་ལེགས། ང་རང་བདེ་སྐྱིད་གླིང་བོད་ཁྱིམ་སློབ་གྲྭའི་གཞི་རིམ་འོག་མའི་བོད་དགེ་བསྟན་འཛིན་ཆོས་སྒྲོན་ཡིན། ད་རིང་ངས་ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཅེས་པའི་བོད་ཀྱི་དམངས་ཁྲོད་ཀྱི་སྒྲུང་ཐུང་ཐུང་ཞིག་བཤད་ཡིན། བོད་ཀྱི་རྒྱལ་རོང་ཞེས་པའི་ལུང་པའི་ནང་ལ་གྲོང་ཚོ་ཆུང་ཆུང་ཞིག་ཡོད་རེད། དེའི་ནང་ལ་བློ་གསལ་དང་གྲགས་པ་ཞེས་པའི་གྲོགས་པོ་འཆམ་པོ་གཉིས་ཡོད་རེད། ཁོང་ཚོ་གཉིས་ཆུང་ཆུང་ནས་སློབ་གྲྭ་མཉམ་དུ་འགྲིམས་པ་མ་ཟད་མཉམ་ཟ་མཉམ་འཐུང་བྱེད་མཁན་གྱི་གྲོགས་པོ་ཞིག་རེད། ཕྱིས་སུ་ཁོང་གཉིས་ཆེན་པོ་ཆགས་ནས་ཆང་ས་རྒྱག་ཡ་གི་དུས་ལ་སླེབས་པའི་སྐབས་སུ་ཨ་ནི་གྲགས་པ་ལ་སྐྱེ་དམན་ག་འདྲ་ཞིག་རག་ལབ་ན། རོ་སྐྱེ་དམན་འཇོན་ཐང་ཡོད་མཁན། སྤྱོད་པ་ཡོད་མཁན། རྣམ་པ་ཡོད་མཁན་འདི་འདྲས་ཀྱི་སྐྱེ་དམན་ཡག་པོ་ཞིག་རག་ནས་ཨ་ནི་ཁོ་རང་གཉིས་ཀྱི་ཁྱིམ་ཚང་འདི་སྐྱིད་པོ་དང་དྲོ་སྐྱིད་ལྡན་པའི་ཁྱིམ་ཚང་ཅིག་ཆགས་ཐུབ། ཕར་ཕྱོགས་དེ་ལ་བློ་གསལ་ལ་ཨ་ནི་སྐྱེ་དམན་གཡོ་སྒྱུ་ཅན་སྤྱོད་པ་ངན་པ་ཅིག་རག་པ་ལ་བརྟེན་ནས་ཁོ་རང་གཉིས་ཀྱི་ཁྱིམ་ཚང་འདི་ཨ་ནི་དཀའ་ངལ་ཡོད་མཁན་ར་ཨ་ནི་ཉིན་ལྟར་འཁྲུག་རྩོད་ཀྱི་ཨ་ནི་ཁྱིམ་ཚང་ཅིག་ཆགས་ཐུབ། ཟླ་བ་ནས་ཟླ་བ། ལོ་ནས་ལོ། བློ་གསལ་གྱིས་ཁོ་རང་གི་ཁྱིམ་ཚང་གི་དཀའ་ངལ་སེལ་ཆེད་དུ་འབད་བརྩོན་དང་སྡུག་རུས་བཟོད་སྒོམ་བྱས་ཡོད་རེད། ཡིན་ན་ཡང་དཀའ་ངལ་འདི་སེལ་མ་ཐུབ་པར། ད་མཐའ་མ་དེ་ལ་ཁོ་རང་འུ་ཐུག་ནས་ནམ་རྒྱུན་ལྡན་ནས་ཁོ་རང་གི་ལམ་སྟོན་ཞུ་ས་ཡི་གྲོང་ཚོ་ཡི་ཕ་རྒན་འདི་འགྲམ་ལ་འགྲོ་ནས་ཨ་ནི་ཁོ་རང་གི་དཀའ་ངལ་ཆ་ཚང་ཕར་ཞུས་པར། དེ་འདྲས་ཀྱི་དཀའ་ངལ་ཞུ་བ་ལ་བརྟེན་ནས་ཕ་རྒན་གྱིས་བསམ་བློ་ཡག་པོ་ཞིག་བཏང་ནས་ཨ་ནི་བློ་གསལ་ལ་ག་རེ་ལབ་ལབ་ན། ད་ཁྱེད་རང་གྲྭ་ས་ལ་འགྲོ་ཐུབ་ན་ཡག་པོ་ཡོད་རེད། ཕ་གི་ལ་ཨ་ནི་ཁྱེད་རང་དཔེ་ཆ་ལྟ་ཀློག་བྱེད། སློབ་སྦྱོང་བྱེད། གལ་སྲིད་ཁྱེད་རང་གིས་དཀའ་ལས་རྒྱག་ཐུབ་ན། དགའ་ལྡན་ཁྲི་པ་ཡང་འཁྱོལ་སྲིད་ཀྱི་རེད་ལབ་ནས་བློ་གསལ་ལ་དེ་འདྲ་ལབ་པའི་སྐབས་སུ་བློ་གསལ་ཧང་སངས་ནས། ང་ལྟ་བུའི་མི་ཉམ་ཐག་དཔལ་འབྱོར་མེད་མཁན། གཟུགས་དང་རྣམ་པ་མེད་མཁན་འདི་འདྲས་ཀྱི་མི་ཅིག་དགའ་ལྡན་ཁྲི་ལ་ག་འདྲས་འཁྱོལ་སྲིད་ཀྱི་རེད་ལབ་པའི་སྐབས་སུ་ཕ་རྒན་གྱིས། ཉོན་ཨ། ང་ཚོ་བོད་ལ་གཏམ་དཔེ་ཡོད་རེད། ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ལབ་ཡོད་རེད་མ་གཏོགས་ཨ་མའི་བུ་ལ་དཔལ་འབྱོར་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད། ཨ་མའི་བུ་མི་ཚང་ཡག་པོ་ཡིན་ན་དགའ་ལྡན་ཁྲི་ལ་བདག་པོ་མེད་ལབ་ནས་ལབ་ཡོད་མ་རེད་ད། དེ་འདྲ་སོང་ཙང་ཕ་རྒན་གྱིས་འདི་འདྲས་ཀྱི་ཨ་ནི་རང་ལ་ཕན་པ་མ་ཟད་གཞན་ལ་ཕན་པའི་ལམ་སྟོན་བཟང་པོ་གནང་བ་ལ་བརྟེན་ནས་བློ་གསལ་གྱི་སེམས་མགུ་ཐག་ཆོད་ནས་ཁོ་རང་ལམ་སེང་ཁོ་རང་ནང་ལ་སྐྱེ་དམན་འགྲམ་ལ་ཕྱིན་པ་རེད། ནང་ལ་སླེབས་ནས་ཁོ་རང་གི་གནས་ཚུལ་ཆ་ཚང་ཁོ་རང་གི་སྐྱེ་དམན་ལ་ལབ་པའི་སྐབས་སུ། སྐྱེ་དམན་གྱིས་ག་རེ་ལབ་ལབ་ན། ཁྱེད་རང་ག་པ་ལ་རྒྱུག་ནའི་རྒྱུགས། ངའི་ཐོག་ནས་དགག་བྱ་ཅི་མེད། དེ་འདྲས་ལབ་པའི་སྐབས་སུ་བློ་གསལ་ཁོ་རང་སེམས་ལྷོད་ལྷོད་ངང་ནས་ཨ་ནི་གདན་ས་འབྲས་སྤུངས་ལ་ཨ་ནི་གྲྭ་པ་བཟོ་རུ་ཕྱིན་པར། ད་ཕ་གི་ལ་ཁོ་རང་གྲྭ་པ་བཟོས་པ་མ་ཟད་ཁོ་རང་གིས་སློབ་སྦྱོང་བྱས། དོ་སྣང་བྱས། འབད་བརྩོན་བྱས་ར། ཨ་ནི་གཞུང་བཀའ་པོད་ལྔ་ལ་སློབ་གཉེར་བྱས་ནས་ཁོ་རང་མཐའ་མ་དེ་ལ་ཁོ་རང་ག་རེ་དགེ་བཤེས་ཐོན། ད་དགེ་བཤེས་ཐོན་དུས་ག་ལ་དགེ་བཤེས་ཀྱི་གཏོང་སྒོ་བཏང་བའི་སྐབས་སུ་ཁོ་རང་ལ་དགེ་བཤེས་ཀྱི་གཏོང་སྒོ་བཏང་ཡག་གི་མ་རྩ་ཡོད་མ་རེད། དགེ་བཤེས་གཏོང་སྒོ་ལ་མ་རྩ་མེད་ན་དགེ་བཤེས་ཐོན་ཡ་ཡོད་མ་རེད། དགེ་བཤེས་ཆགས་ཡ་ཡོད་མ་རེད། ད་དེ་འདྲ་སོང་ཙང་ཁོ་རང་ད་འདི་ངའི་ཚེ་སྔོན་ལས་ཀྱི་འབྲས་བུ་རེད་བསམ་ནས་སེམས་བློ་ཕམ་ཐག་ཆོད་ནས་ཁོ་རང་འབྲས་སྤུངས་མར་ལོག་ཕྱིན། དེ་འདྲས་ཀྱིས་ཁོ་རང་ལྷ་སའི་ཉེ་འགྲམ་ལ་སླེབས་པའི་སྐབས་སུ་ཁོ་རང་གི་ཕ་ཡུལ་གཅིག་པ་རྒྱལ་རོང་ནས་ཡིན་པའི་ཚོང་པ་ཆེན་པོ་ཅིག་ཐུག་ཨ་ནི་ཚོང་པ་ཆེན་པོ་དེས་ཁྱེད་རང་ག་པ་ལ་འགྲོ་གི་ཡིན་ལབ་པའི་སྐབས་སུ་ཁོ་རང་གིས་ད་ང་རང་དགེ་བཤེས་བཏང་ཡག་གི་དུས་ཚོད་ལ་སླེབས་སོང་། ཡིན་ན་ཡང་དགེ་བཤེས་གཏོང་སྒོ་གི་མ་རྩ་མེད་པ་ལ་བརྟེན་ནས་ད་ང་རང་དགེ་བཤེས་བཏང་ཡག་བྱུང་མ་སོང་ལབ་ནས་དེ་འདྲས་ཀྱིས་ཞུ་བའི་སྐབས་སུ་ཚོང་པ་དེས་ག་རེ་ལབ་ལབ་ན། ཨོ་ད་ཁྱེད་རང་ཐུགས་ཁྲལ་མ་དགོས། སེམས་ཁྲལ་མ་དགོས། ངས་ཁྱེད་རང་གི་ཨ་ནི་མཚན་སྙན་གྲགས་དེ་སེ་འབྲས་དགའ་གསུམ་ལ་གོ་མྱོང་ཡོད། ད་དེ་འདྲས་ཀྱི་ཨ་ནི་དགེ་བཤེས་བཏང་མ་ཐུབ་ན་དཔེ་བློ་ཕམ་རེད་ལབ་ནས་དགེ་བཤེས་ཀྱི་གཏོང་སྒོ་མ་རྩ་ཆ་ཚང་ངས་བཏང་གི་ཡིན། འདི་ངའི་བསོད་ནམས་རེད་ལབ་ནས་དགེ་བཤེས་ཀྱི་གཏོང་སྒོ་ཆ་ཚང་ཚོང་པ་དེས་བཏང་ནས་ཨ་ནི་ཁོ་རང་ག་རེ་དགེ་བཤེས་ཐོན་རེད། དགེ་བཤེས་ཐོན་པའི་རྗེས་ལ་ད་དུང་ཡང་སེམས་ཤུགས་མ་ཆག་ནས་གཞུང་བཀའ་པོད་ལྔ་ལ་བསླབ་པ་སློབ་གཉེར་བྱས། དོ་སྣང་བྱས། དཀའ་ལས་བརྒྱབ། བརྩོན་འགྲུས་བྱས་པ་ལ་བརྟེན་ནས་མཐའ་མ་དེ་ལ་ཨ་ནི་བློ་གསལ་ཁོ་རང་དགའ་ལྡན་ཁྲི་ལ་འཁྱོལ། དེ་འདྲ་སོང་ཙང་ཕྲུ་གུ་ཚོ། ང་རང་ཚོའི་ངོས་ནས་དཀའ་ལས་བརྒྱབ་ཐུབ་ན་ལས་དོན་ག་རེ་ཡང་འགྲུབ་མ་ཐུབ་པ་ཡོད་མ་རེད། དེ་འདྲ་སོང་ཙང་ཁྱེད་རང་ཚོ་འདི་སེམས་ལ་ཡག་པོ་བྱས་ནས་བཞག་ཨ། ཨ་ནི་ད་རིང་ངའི་སྒྲུང་འདི་དེ་ལ་མཚམས་བཞག་གི་ཡིན། ཐུགས་རྗེ་གནང་།